ད་རྣམ་པ་ཚོས་ཀྱི་ལམ་མཁྱེན་པ་རེད། ངས་འདི་ཞུ་དགོས་མཁན་མི་འདུག་གསལ་བསྒྲགས་བྱས་པ་ལྟར་ང་ཚོའི་ད་ལྟ་ལས་བྱེད། ཨ་ནི་ང་ཚོས་ལོ་མང་པོ་ཞབས་ཕྱི་ཞུས་ནས་འདུག་སེ་འགྲོ་དུས་ང་ཚོ་དེ་ནི་ཡག་པོ་ཞེ་དྲག་བྱུང་སོང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཅིག་ང་ཚོ་བཀའ་དྲིན་ཆེ་ཅིག་དཔེ་མཛོད་ལ་ལུགས་སྲོལ་ཡོད་ལ་དེ་མིན་སྤྱིར་བཏང་མི་གི་འགྲོ་སྟངས་ད་ག་རེད། ཁོ་མཉམ་དུ་ལོ་མང་པོ་ལས་ཀ་བྱས་ནས་ཕར་ཚུར་འགྲོ་དུས་ཧ་ཧུ་ཟེར་གྱི་མཉམ་དུ་འགྲོ་དུས་བྱེད་འགྲོ་ཡས་དེ་ཁོ་གལ་ཆེན་པོ་ཞིག་རེད་བ། ད་ག་ནང་བཞིན་ཀརྨ་མཁས་གྲུབ་ཆ་བཞག་ན་1992ལ་ཞུགས་འདུག་བ། ལོ་སྟོབས་ན་དེ་ག་ཟེར་གྱི་ཞབས་ཕྱི་ཞུ་ཡས་དེ། སོ་སོ་ལྕོགས་ན་ལྕོགས་མ་ལྕོགས་ན་འདྲ་གང་ཅི་རྒྱལ་བ་རིན་པོ་ཆེ་གི་ད་བསམ་བློ་ནང་ལ་ཡོད་རེད་ད། གཅིག་ནི་མིའི་མི་ཚེ་ཟེར་མཁན་དེ་མི་ཡི་མི་ཚེ་ཚེ་ཕྲན་ཡིན། འཕྲད་པ་ཇི་ལྟར་ཡོད་དེ་མ་ལུས་པར། དགའ་དུས་རིང་དུ་གཏོང་བའི་ཐབས་མེད་ན། སྡུག་དུས་ཐུང་དུ་གཏོང་བའི་ཐབས་ཅི་ཡོད་ཟེར་གྱི་འདུག་བ། དགེ་འདུན་ཆོས་འཕེལ་གསུང་ཡིན་ཟེར་ཡོད། མིའི་མི་ཚེ་ཟེར་གྱི་ཚེ་གི་ཚེ་ཕྲན་ཟེར་དུས་ཊེག་སི་རྒྱབ་པ་འདྲ་བོ་ཞིག་རེད། འཕྲད་པ་ཇི་ལྟར་ཡོད་དེ་མ་ལུས་ད་ཊེག་སི་པེ་ཡར་ཁྲལ་རྒྱབ་མཁན་དེ་ཇི་ལྟར་ཡོད་དེ་མ་ལུས་བར་དུ་ད་དགའ་ན་སྡུག་ན་འདུག་སེ་འགྲོ་དགོས་རེད། དགའ་དུས་རིང་དུ་གཏོང་བའི་ཐབས་མེད་ན་ད་དེང་སང་སྐྱིད་པོ་ཞེ་པོ་ཅིག་དགའ་པོ་ཞེ་པོ་ཅིག་འདུག་ད་དུས་ཚོད་ཏོག་ཙམ་ཕར་རིང་དུ་བཏང་གི་ཡིན་ད་ཟེར་དེ་བཏང་ཡ་ཡོད་མ་རེད། དགའ་དུས་རིང་དུ་གཏོང་བའི་ཐབས་མེད་ན། སྡུག་དུས་ཐུང་དུ་གཏོང་བའི་ཐབས་ཅི་ཞིག་ཟེར། ཡང་སྡུག་གི་སྐབས་ལ་ད་སྡུག་བསྔལ་ཞེ་པོ་ཅིག་བསྟན་ཆོག་པོ་ཏོག་ཙམ་ཐུང་དུ་བཏང་ད་ཟེར་ལབ་ཡ་ཡོད་མ་རེད་ཟེར། ཁོ་ལས་ཀྱི་ཟེར་གྱི་ཡིན་ན་འདྲ་ཁོར་ཡུག་གི་ཟེར་གྱི་ཡིན་ན་འདི་ཀྱི་ནང་ཚུད་ས་དེ་སྡུག་སྡུག་ཟེར་བསྡད་དགོས་ཀྱི་ཆགས་འདུག་བ། འདུག་སེ་རེད་དོ། མིའི་མི་ཚེ་དེ་དེ་འདྲ་རེད་དོ། བྱེད་དུས་ཁོ་སྤྱིར་བཏང་ནས་ཁོ་ང་ཚོ་ནི་ནང་ཆོས་ནས་བཤད་པ་ནང་བཞིན་མི་རྟག་པ་མི་བརྟན་པ་ཞེ་པོ་ཅིག་ཡིན་དུས་ཁོ་ཞོགས་ཀས་ཡོད་ན་དགོང་དག་མེད་ཡིན་ད་རེད་གནས་ཚུལ་དེ་ག་རེད་བ། ད་ཡིན་དུས་དེ་འདྲས་ཡིན་གྱི་ཡིན་གྱི་ལ་ཡང་ཁོ་ང་རང་ཚོ་ལོ་སྟོབས་ན་འདི་ག་ཟེར་གྱི་མཉམ་དུ་བྱས་ཏེ་ཁོ་ང་རང་ཚོ་འཇོན་ཚོད་དཔག་ཚོད་ཀྱིས་ད་མཉམ་དུ་རྒྱལ་བ་རིན་པོ་ཆེ་དགོངས་བཞེད་འདུག་གི་ཡིན་གྱི་ད་འཇོན་མི་འཇོན་ང་ཚོ་ཚང་མ་གིས་འཇོན་པ་མ་འཇོན་པ་ཤེས་པ་མ་ཤེས་མང་པོ་ཡོང་གི་རེད་བ། ཡིན་ན་ང་ཚོ་ཚང་མ་ཧུར་ཐག་ཐག་བྱས་ནས་ལོ་འདི་ག་ཟེར་གྱི་མཉམ་དུ་བསྡད་དེ་ཞེ་པོ་ཡག་པོ་རེད། ལོ་མང་པོ་ཞེ་པོ་ཅིག་ལ་དཀའ་ལས་བརྒྱབ་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་ནི་ང་ཚོ་ཆ་རྐྱེན་གྱི་འགྲོ་སྟངས་རེད། ད་ཏུང་མིན་ཚང་གི་ག་ཚོད་རེད། རྒྱལ་དར་ཕུལ་ཡས་ཅིག་ཡོད་པ་དེ་བཞེས་རོགས་གནང་ཟེར། ང་དེ་ཡ་སྙིང་བསྡུས་ཅིག་ཞུ་ཆོག་པ་བྱས་ཚང་མས་སྙན་སེང་ཞུ་ཡ། ང་རང་གི་བསམ་ཚུལ་འདྲ་ཅིག་སྙིང་བསྡུས་ཅིག་དཔལ་ལྡན་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གཙོས་ཕྱག་རོགས་ལས་བྱེད་ལྷན་རྒྱས་མཆོག་གི་སྙན་ལམ་དུ་ཞུ་ཚུལ་སྙིང་བསྡུས། གུས་པ་དགེ་སློང་ཀརྨ་མཁས་གྲུབ་ལ་བོད་ཀྱི་དཔེ་མཛོད་ཁང་དུ་ཞབས་ཞུའི་གོ་སྐབས་བཟང་པོ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཙོ་བོ་འདི་ཕྱིའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་རླབས་ཆེན་དབུ་ཁྲིད་འོག་རང་གི་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དགོངས་སྙིང་བཅངས་ཀྱིས་བོད་ཀྱི་དཔེ་མཛོད་ཁང་དུ་མི་ལོ་24རིང་རང་བབས་ལས་འགན་ཐོག་ཞབས་ཞུའི་གོ་སྐབས་བཟང་པོ་ཐོབ་པ་ནི་དགའ་སྤོབས་ལྡན་པ་ཡིན། 1981ནས་1992བར་གུས་པ་ལྷོ་ཕྱོགས་སུ་ཡོད་སྐབས་དགེ་བའི་བཤེས་གཉེན་ཆེན་པོ་འབྲས་སྤུངས་ཁྲི་པ་རྒན་པད་མ་རྒྱལ་མཚན་དམ་པ་མཆོག་གིས་བཀའ་སློབ་བཟང་པོ་སྙིང་དབུས་སུ་བཀོད་དེ། དུས་ཚོད་གང་ཁོམ་བོད་ཀྱི་གནའ་རབས་ཁྱད་ནོར་དང་སྲོལ་རྒྱུན་བདག་ཉར་སྲུང་སྐྱོབ་ཆེད་བསྙེན་པ་ལེན་རྒྱུ་དང་ཆོས་དང་རིག་གཞུང་གི་འཆད་ཁྲིད་དབང་ལུང་མན་ངག་ཁག་སྒྲུབ་འཇུག་ཐུབ་ཐབས་ཞུ་བཞིན་པའི་སྐབས་དེར། 1982ལོར་བོད་ཀྱི་དཔེ་མཛོད་སྤྱི་ཁྱབ་འགན་འཛིན་སྐུ་ངོ་རྒྱ་མཚོ་ཚེ་རིང་དམ་པ་ལགས་ནས་བཀའ་མངགས་ལྟར་དཔེ་མཛོད་ལ་ཕྱར་གྲུ་མཉམ་འདེགས་ཞུས་ཡོད། དེ་ཡང་དཔེར་ན་ཨ་རིར་རྟེན་གཞི་བྱས་པའི་Smithsonian Institute Doctor Soren Tsering གི་སྒྲ་འཇུག་ལས་དོན་གུས་པས་འགན་འཁུར་སྐབས་སྒྲ་འཇུག་གི་ངོ་བཤུས་དང་འཕྲུལ་ཆས་ཁག་དཔེ་མཛོད་ཁང་དུ་ཕུལ་ཐུབ་པ་དང་། སྤྱི་ལོ་1983ལོར་ཉི་ཧོང་པར་པ་གྲགས་ཅན་ཧི་རོ་ཧྥུ་ཤི་ཏ་ལགས་ནས་གདན་ས་གྲྭ་ཚང་ཁག་ནང་གི་གནའ་བོའི་སྐུ་བརྙན་དང་སྐུ་ཐང་ཇི་ཡོད་ཀྱི་པར་ལེན་བགྱིས་པ་ལྟར་ངོ་བཤུས་དེབ་གཟུགས་ཆེ་བ་ཅིག་དཔེ་མཛོད་ཁང་དུ་ཕུལ་བ་དང་། ད་ལྟ་དཔེ་མཛོད་ཀྱི་བོད་ཡིག་སྡེ་ཚན་ཁང་དུ་མཇལ་རྒྱུ་ཡོད་པ་དེ་ཡིན། ཡང་སྤྱི་ལོ་1987ནས་1996བར་དབྱིན་ཡུལ་དུ་རྟེན་གཞི་བྱས་པའི་Meridian Trust བླ་མ་སྐུ་ཕྲེང་གི་རིས་མེད་ཆོས་བརྒྱུད་ཆོས་སྡེ་གྲྭ་ཚང་ཁག་གི་གལ་ཆེའི་དབང་ལུང་མན་ངག་ཁག་དང་། གྲྭ་ཚང་སོ་སོའི་ཡིག་ཆའི་འཆད་ཁྲིད་དང་གསུང་ཆོས་རིམ་ལམ་གྱི་གསུང་པར་དཀོན་རིགས་སྤྱི་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་རིམ་ལམ་གཅིག་གི་སྒྲ་འཇུག་ VS སྟེབ་ངོ་བཤུས་གྲངས་200ལྷག་དཔེ་མཛོད་ཉར་ཚགས་ཁང་དུ་ཕུལ། དེ་བཞིན་ཨ་རི་བ་སྐུ་ཞབས་ཌེ་ཝིད་ལེ་ཝི་སོན་གྱི་རེ་འདུན་བཞིན་གྲྭ་ཚང་སོ་སོའི་ཐུན་མོང་མ་ཡིན་པའི་འདོན་རྟ་དབྱངས་སོགས་ཕྱག་བཞེས་ཁག་ལྷོ་ཕྱོགས་གྲྭ་ཚང་སོ་སོར་ཆེད་བཅར་གྱིས་འབོད་སྐུལ་ལྟར་སྒྲ་འཇུག་གི་ངོ་བཤུས་ཁག་དཔེ་མཛོད་ལ་ཕུལ་བྱུང་ཡོད། དེ་བཞིན་ཕྱི་ལོ་1987ནས་1992བར་གུས་རང་སྒེར་ངོས་ནས་འཚོལ་སྒྲུབ་ཞུས་པའི་ལོ་རྒྱུས་གལ་ཆེན་སྣ་ཚོགས་ཀྱི་སྒྲ་འཇུག་དང་བརྙན་པར། དེ་བཞིན་གནའ་བོའི་མངའ་རིས་རོང་གཞུང་གི་ཡུལ་གཞས་ཁག་རུ་བསྡུའི་ཉར་ཚགས་ཡོད་པ་ཆ་ཚང་དཔེ་མཛོད་ཁང་དུ་ཕུལ་ཡོད། བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་ཟུར་པ་སྐུ་ངོ་རྒྱལ་མཚན་ཚེ་རིང་དམ་པ་མཆོག་ནས་1982ལོ་ནས་གུས་དཔེ་མཛོད་ཁང་གི་ལས་བྱེད་དུ་ཞུགས་དགོས་བཀའ་སློབ་ཕེབས་པ་དང་1992ལོར་བོད་ཀྱི་དཔེ་མཛོད་ཁང་དུ་ལས་ཞུགས་བྱས་ཏེ་ལོ་ངོ་གཅིག་རིང་དབྱིན་ཡུལ་ཉམས་ཞིབ་སྡེ་ཚན་དང་། དེ་རྗེས་1993ལོ་ནས་སྒྲ་འཇུག་དང་བརྙན་པར་ཉར་ཚགས་ཚན་པར་གུས་རང་མི་གཅིག་ལག་གཅིག་དང་མཐུན་རྐྱེན་དང་ཆ་རྐྱེན་དེ་ཙམ་མེད་ནའང་ཐབས་རྣམ་པ་གང་དྲག་གིས་ད་ལྟ་ཡོད་བཞིན་པ་ཆ་རྐྱེན་དང་སྒྲ་བརྙན་གྱི་བང་མཛོད་གང་ལེགས་བསྐྲུན་ཐུབ་ཡོད། སྒྲ་འཇུག་ཉར་ཚགས་གལ་ཆེན་འཛིན་དོན་གཙོ་བོ་ནི་1988ལོར་གུས་རང་བློ་གསལ་གླིང་གྲྭ་ཚང་འདུ་ཁང་དབུ་འབྱེད་ཀྱི་པར་ལེན་སྐབས་གོང་ས་མཆོག་ནས་ཐད་ཀར་རང་གི་ལས་ཀ་གཙོ་བོ་བོད་ནས་ཕེབས་པའི་ཕྱག་དཔེ་མཁས་པ་རྣམས་ཀྱི་དཔེ་ཁྲིད་ཁག་སྒྲ་འཇུག་ཞུ་དགོས་བཀའ་སློབ་ཕེབས་པ་མ་ཟད་གྲྭ་ཚང་སོ་སོའི་མཁན་རིན་པོ་ཆེ་རྣམས་ལའང་དེ་བཞིན་བཀའ་སྩལ། དེའི་རྗེས་རྒྱུན་དུ་གསུང་ཆོས་དང་དབང་ལུང་མན་ངག་ལོ་རྒྱུས་སྒྲ་འཇུག་དང་བརྙན་པར་ལེན་རྒྱུ་གལ་ཆེན་འཛིན་པ་དང་། དེ་དག་དེང་དུས་དང་མཐུན་པའི་སྒྲ་འཇུག་དང་བརྙན་པར་ལེན་རྒྱུའི་ཆ་རྐྱེན་འཛོམས་ཐབས། སྒྲ་འཇུག་དང་བརྙན་པར་འཁོར་ཐག་ཁག་དེང་དུས་དང་མཐུན་པའི་ཉར་སྲུང་གལ་ཆེན་བརྩིས་ནས་གོང་རིམ་གྱི་བཀའ་འཁྲོལ་ཐོག་རྒྱ་སྐྱེད་གཏོང་ཐབས་བྱས་ཡོད་པ་ལྟར་1996ལོར་འདི་ནས་ཐབས་ཤེས་ཐོག་དབྱིན་ཡུལ་དུ་BBC་སྒྲ་བརྙན་ཉར་ཚགས་ཁང་དུ་བཅར་ཏེ་ཟླ་2རིང་དེང་དུས་འཕྲུལ་ཆས་ཁག་ལ་སྦྱོང་བརྡར་གྱི་གོ་སྐབས་བྱུང་། ཡང་དེ་རྗེས་1998ལོར་ལྡི་ལིར་Archive and Research Center of American Institute of Indian Studies་སྒྲ་བརྙན་ཉར་ཚགས་ཁང་དུ་བཅར་ཏེ་དེང་དུས་འཕྲུལ་ཆས་ཌི་ཇི་ཊལ་ཐོག་ཉར་ཚགས་བྱེད་སྟངས་སོགས་ཀྱི་སྐོར་ལ་བདུན་གཉིས་རིང་སྦྱོང་བརྡར་བྱས། 1999ལོ་ནས་བཟུང་Ford Foundation་རོགས་དངུལ་ཆད་དེ་དཀའ་ངལ་འཕྲད་ཡོད་ནའང་1996ལོ་ནས་2015ལོའི་བར་སྤྱི་ཁྱབ་འགན་འཛིན་རིམ་བྱོན་གྱི་བཀའ་འཁྲོལ་འོག་ཕྱི་ནང་རོགས་ཚོགས་དང་ངོ་ཤེས་གྲོགས་པོ་རྣམས་ལ་འབོད་སྐུལ་གྱིས་དགོས་མཁོའི་འཕྲུལ་ཆས་སོགས་ཉོ་སྒྲུབ་ཆེད་ཧིན་སྒོར་འབུམ་27དང་36500ལྷག་བྱུང་ཡོད། དེ་བཞིན་1993ནས་2006བར་སྒྲ་འཇུག་དང་བརྙན་པར་ཉར་ཚགས་སྡེ་ཚན་དུ་སྒྲ་འཇུག་དང་བརྙན་པར་གྱི་ཆ་རྐྱེན་སྐྱོ་པོ་དང་གུས་མི་གཅིག་ལས་མེད་ནའང་རིམ་པས་ལས་གཞི་རྒྱ་སྐྱེད་དང་ལས་མི་འཕར་མ་གཅིག་གི་ལོ་ལྔའི་གླ་ཐོབ་ཐབས་ཤེས་དང་གཞན་ཡང་མ་གནས་ཧིན་སྒོར་འབུམ་བདུན་དང་ཉིས་ཁྲི་9300ལྷག་གི་འཕྲུལ་ཆས་གསར་རྙིང་སྣ་ཚོགས་ཞལ་འདོན་ཐོབ་སོན་བྱུང་ཡོད། རིམ་བཞིན་ལས་གཞི་རྒྱ་སྐྱེད་ཕྱིན་ཐོག་ལས་མི་འཕར་མ་ཡང་མང་དུ་བཏང་ནས་ད་ཡོད་ལས་རོགས་རྣམས་འགན་འཁྲི་དང་དུ་ལེན་ནས་སྤྱི་དོན་ངོ་ལྐོག་མེད་པར་ལྷག་བསམ་རྣམ་དག་དང་རང་ནུས་གང་ཕོད་འབད་བརྩོན་གནང་བཞིན་ཡོད་པ་ནི་དགའ་སྤོབས་ལྡན་པ་དང་། ལྷག་དོན་གསུང་པར་བརྐོས་རིས་འདི་དག་དོན་གཉེར་བྱེད་པོ་འབྱུང་འགྱུར་བློ་གསལ་གཞོན་ནུ་རྣམ་པ་དང་རྣམ་པར་ཕན་ཐོགས་ཡོང་རྒྱུ་དང་བརྒྱུད་སྤྲོད་ཐུབ་ཆེད་དུ་ཡིན་གཤིས་འགན་འཁྲི་ལྟར་དང་ལེན་ཞུས་དང་ཞུ་བཞིན་ཡོད་པ་ཡིན། རང་ཉིད་འདི་གར་ལས་དོན་རྒྱུན་རིང་ཞུ་སྐབས་འདས་དང་ད་ལྟའི་དཔེ་མཛོད་ལས་བྱེད་མི་ཉུང་བ་ཞིག་ནས་བཀའ་སློབ་ལམ་སྟོན་དང་། ཕྱི་ནང་རྒྱུ་དངོས་རོགས་རམ་གནང་མཁན་གང་ལ་སུ་བཞུགས་ཀུན་ལ་ངས་སྙིང་ཐག་པ་ནས་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ཁོང་རྣམ་པའི་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་གི་ཡོད། འོན་ཀྱང་སྤྱི་པའི་ལས་དོན་སྐབས་མ་ཤེས་རྨོངས་པའི་དབང་གིས་སྤྱི་དང་སྒེར་ལ་ཐུགས་ཀྱི་དགོངས་པ་འགལ་བ་སོགས་བྱུང་ཡོད་ཚེ་གུས་པའི་སྙིང་ཁོང་རུས་པའི་གཏིང་ནས་བཟོད་གསོལ་ཡོང་བ་ཞུ་རྒྱུ་དང་། མདོར་ན་འདི་ཕྱི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་དང་། ཞར་བྱུང་དུ་ད་ཕན་དཔེ་མཛོད་ཁང་དུ་ཞལ་འདོན་ཞུ་རིང་རང་གཞན་ཚང་མའི་དགེ་ཚོགས་ཅི་བསགས་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་མགྱོགས་ནས་མྱུར་དུ་ཐོབ་པའི་རྒྱུར་གྱུར་ཅིག་སྨོན་འདུན་ཞུ་རྒྱུ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ བསྟན་འཛིན་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ད་རྒན་ལགས་ཀྱི་དྲན་རྟེན་ཆེད་དུ་ད་ང་རང་ག་རེ་ཞུ་དགོས་དྲན་ལབ་ན་ར། ད་མི་ཚེ་ནང་གི་ལོ་10་དེ་རྒན་ལགས་མཉམ་དུ་ཤེས་པ་ར། ལོ་10་ནང་ནས་ད་ཞུ་ད་ང་ཚོ་ཆུ་ཚོད་9་པ་ནས་5་པ་བར་དུ། ཉི་མ་རྟག་པར་ཤི་བྱས་བསྡད་དུས། ཨ་ནི་ང་འདྲ་བོ་ཡིན་པ་ཡིན་ན་2006་ལ་སླེབས་པས་ད་2017་ཟིན་གྱི་འདུག་ཨ་ནི་མ་ཐོན་དུས་ད་གསར་རྩོམ་འདྲ་བོ་ཞིག་ར་སློབ་གྲྭ་ཐོན་ནས་ཡོང་ཚར་སྐབས་སུ་ཡིན་པ་ནི་རྒན་ལགས་ཀྱིས་ད་སྒེར་ཐོག་ནས་ཡིན་ནའི་རེད། གཞུང་དོན་ཐོག་ནས་ཡིན་པ་ཡིན་ན་རྒན་ལགས་ཀྱིས་ལམ་སྟོན་ཡག་པོ་ཞིག་གནང་སོང་། དེ་ནང་བཞིན་གཞུང་དོན་ཐོག་ནས་བསམ་བློ་བཏང་བ་ཡིན་ན་རྒན་ལགས་ཀྱིས་ག་དུས་ཡིན་ནའི་ག་རེ་སྤུ་གུ་ཆུང་ཆུང་ནང་བཞིན་སོ་སོ་ཕ་མ་ནང་བཞིན་བསླབ་བྱ་རྒྱག་ཡ་དང་ལམ་སྟོན་བྱེད་དེ་ཚོ་ཞུ་གནང་ཡོད་རེད། ཨ་ནི་དེ་ཚོ་རྦད་དེ་ངེད་ཀྱི་སེམས་པ་ནང་ལ་ས་ལེ་མེ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་ནའི་ཨ་ནི་ག་དུས་ཡིན་ནའི་མི་ལ་ག་རེ་སེམས་ཤུགས་སྤར་ཡ་འདྲ་བོ་ཅིག་སློབ་སྦྱོང་བྱེད་དགོས་རེད། འདི་བྱེད་ཕལ་ཆེར་ད་རྒན་ལགས་ཡན་པའི་གསུང་སྒྱུར་དེ་ནང་ལ་ལམ་སྟོན་ད་ལག་བསྟར་བྱེད་ཐུབ་ལབ་ན་གི་ཞུ་ཞུ་བྱེད་ཐུབ་རེད་བསམ་གྱི་མི་འདུག་ད་དུང་མ་འོངས་པ་ཡིན་པ་ཡིན་ནའི་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྒེར་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་རྒན་ལགས་ཀྱིས་སོ་སོ་བསླབ་བྱ་ཡིན། དཔེར་ན་ཆ་བཞག་ན་ང་ཚོ་ང་དང་པོ་གུང་སེང་འགྲོ་འགྲོ་དུས་སྐབས་སུ་ཡིན་པ་ཡིན་ནའི་ད་དགོང་མོ་སོ་སོ་ཕ་མ་དང་རྒན་པ་ནང་བཞིན་ད་སོ་སོ་ལ་པོ་ཀེཊ་མ་ནི་འདྲ་ཞིག་རྔན་པ་ཡིན་ཏེ་གནང་མྱོང་ཡོད་རེད། འོ་དེ་ཚོ་ཡིན་པ་ཡིན་ནའི་དཔེ་སེམས་པ་ལ་དཔེ་འཇགས་པོ་བློ་ལ་འཇགས་པོ་ཞིག་བྱུང་སོང་། ད་མཐའ་མ་རྒན་ལགས་ཞུ་ཡས་དེ་ལ་ནི་མ་འོངས་པ་རྒན་ལགས་ཁྱེད་རང་ག་ལ་བ་རེད་བྱ་བ་ལམ་འགྲོ་ཡོང་ཡས་དང་མི་ཚེ་ནད་མེད་ཚེ་རིང་། ཨ་ནི་བསམ་དོན་རེ་བ་ག་རེ་ཡིན་མིན་ལྷུན་གྱིས་གྲུབ་པ་དང་། ཨ་ནི་རྒན་ལགས་ཀྱིས་ད་དེ་འདྲ་བར་དུ་དམ་བཅའ་བཞག་ཡོད་དང་ད་སོ་སོ་ཡི་ད་ངས་ག་རེ་རེད་དམ་བཅའ་བཞག་ཡོད་བྱས་འདི་ཚོ་རིགས་འདི་ཡིན་པས་ན་རྒན་ལགས་ཀྱིས་ག་རེ་ལག་བསྟར་ཡོང་ངེས་དང་ད་བསམ་དོན་རེ་བ་ཚང་མ་འགྲུབ་པའི་སྨོན་འདུན་ཞུ་ཡིན། ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་ཡིན། ཐུགས་རྗེ་གནང་། ཁྱེད་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་དཔེ་མཛོད་ལ་2009་ནས་ཕྱིན་ནས་འཛུལ་ནས་ཨ་ནི་ད་ལོ་དཔེ་ལོ་9་དེ་འདྲའི་ཨ་ནི་ག་འདྲ་འགྲོ་ཡིན་པ་ཧ་གོ་མ་སོང་། ཨ་ནི་དང་པོ་ཡོང་དུས་ཙམ་པ་ནས་ཅིག་གལ་ཅིག་ག་རེ་ཐོག་ལ་ནས་ལས་ཀ་བྱེད་སྟངས་ཡིན་ནའི་ཅིག་བྱེད་སྟངས་བྱེད་སྟངས་ཡིན་ནའི་ཡག་པོ་ཞེ་དྲག་མེད་པ་ཡིན་ནའི་རྒན་ལགས་ཀྱིས་ད་ལམ་སྟོན་གནང་ནས་ཨ་ནི་ཅིག་བཟོ་ལྟ་ཏོག་ཙམ་ཡོད་པ་འདྲ་ཆགས་ཡ་དེ་རྒན་ལགས་བཀའ་དྲིན་རེད་བསམ་གྱི་འདུག་ར། ཨ་ནི་ལས་ཀ་བྱེད་དུས་ཙམ་པ་ཡིན་ནའི་ཅིག་མ་འགྲིག་པ་བྱུང་ན་རྒན་ལགས་ཀྱིས་ལམ་སང་བསླབ་བྱ་རྒྱག་ཡ་དང་ཨ་ནི་ཅིག་ཏོག་ཙམ་ཡག་པོ་བྱུང་ན་ཨ་ནི་རྒན་ལགས་ཀྱིས་ལམ་སང་ཅིག་ཨ་ནི་ད་བསྟོད་ར་བཏང་བྱས་ནས་ཨ་ནི་སེམས་ཤུགས་སྤར་ཡ་དེ་ལ་ཨ་ནི་དེ་ནམ་ཡང་དྲན་པ་བརྗེད་ས་མ་རེད། ཨ་ནི་སྡེ་ཚན་འགན་འཛིན་ཅིག་ད་ལས་ཁུངས་གཞན་པ་ལ་ཕལ་ཆེར་ཡོད་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་ང་ཚོ་ཅིག་ཚགས་ཚུད་པོ་འཆམ་པོ་ཆེན་པོ་བྱས་ཨ་ནི་ལས་ཀ་ལས་ནས་ཅིག་ཨ་ནི་ནན་པོ་གནང་ཡ་དང་ཨ་ནི་ཅིག་སྒེར་ནས་ཡིན་ནའི་དཀའ་ངལ་འཕྲད་ན་ལམ་སང་རྒན་ལགས་ཀྱིས་ཨ་ནི་ཕྱག་རོགས་གནང་ཡ་དང་དེ་ཚོ་ད་ཨེ་འདྲ་ད་ཅིག་དཔེ་དཀོན་པོ་རེད་བསམ་གྱི་འདུག་ར། ཨ་ནི་འོན་ཏེ་ལ་རྒན་ལགས་ལ་དང་པོ་ཉིད་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཡང་བསྐྱར་ཞུ་ཡ་ཅིག་བསྐྱར་དྲན་པ་བརྗེད་ས་མ་རེད་ར། ཨ་ནི་རྒན་ལགས་ད་འདི་རྗེས་ལ་ཨ་ནི་མི་ཚེ་ད་དཔེ་རྒན་ལགས་ག་རེ་བསམ་དོན་ཚང་མ་འགྲུབ་པ་དང་ཨ་ནི་སྐུ་གཟུགས་བདེ་པོ་ཐང་པོ་ཡོང་བའི་གི་སྨོན་ལམ་ཞུ་ཡས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་ད་དེ་རིང་ངས་ཁོ་ད་ད་སེམས་པ་ཕངས་པོ་འགྲོ་ཞིག་འདུག་གང་ཡིན་ཟེར་ན་ད་རྒན་ལགས་ད་ཕེབས་འགྲོ་གི་རེད། ཨ་ནི་ད་ད་འཇིག་རྟེན་གྱི་འགྲོ་སྟངས་འདི་ད་ག་རང་རེད་ཀི། ཐུག་པའི་མཐའ་མ་ད་བྲལ་བ་རེད་དེ་རེད། ད་འོ་དེ་དུས་ཚོད་ཅིག་ད་ག་དུས་སླེབས་ཡིན་རེད། ཨ་ནི་འོ་དེ་སླེབས་དུས་གོ་དུས་ད་སེམས་པ་ཕངས་པོ་ད་དེ་འདྲ་ཞིག་ཆགས་འདུག་ཨ་ནི་ད་རྒན་ལགས་འདྲ་བོ་ཞིག་ལ་དམིགས་བསལ་ཞུ་ཞིག་ཡིན། ཨ་ནི་ང་རང་ད་ལོ་4་ཙམ་ད་རྒན་ལགས་མཉམ་དུ་ད་ལས་ཀ་བྱས་ནས་ཨ་ནི་ད་དངོས་གནས་ཁོ་རང་ད་ཚོར་བ་དམིགས་བསལ་ཞུ་ཞིག་ཨ་ནི་བྱུང་སོང་། ཨ་ནི་ལས་བྱེད་ཅིག་ཡིན་པ་ཆ་གཅིག་པུ་མེད་ཙང་ཨ་ནི་ཡང་ཅིག་ག་ལ་བར་ད་ང་ཚོའི་ཕར་ཚུར་འབྲེལ་བ་འདི་བས་ཁོ་རང་ཅིག་སོ་སོའི་གི་ཅིག་ནང་མི་གཅིག་པ་ཞིག་ཡིན་པ་འདྲ་བོ་ཞིག་གི་དེ་འདྲའི་ཚོར་བ་འདྲ་བོ་ཞིག་ད་དེ་འདྲ་ཞིག་སླེབས་སོང་། ཨ་ནི་རྒན་ལགས་ཀྱིས་ད་དངོས་གནས་ཁོ་རང་ཅིག་ཕྱི་ལོགས་ལ་བསྡད་དུས་གོ་དུས་ཡིན་ནའི་རེད། རྒན་ལགས་ཀྱིས་ཡང་ཅིག་ཕར་ཚུར་ཅིག་ང་ཚོ་མཉམ་དུ་འབྲེལ་བ་བྱེད་སྟངས་དང་ཨ་ནི་ཅིག་ལས་ཀ་བྱེད་ཚུལ་དང་འབྲེལ་བ་བྱེད་སྟངས་དང་དེ་ཚང་མ་དཔེ་ཧང་སང་དཔེ་མ་སྲིད་ཡག་པོ་འདུག་དངོས་གནས་ཁོ་རང་རྒན་ལགས་ཨ་ནི་རྒན་ལགས་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡི་ཡིན། ད་རྒན་ལགས་ཕེབས་འགྲོ་དུས་གོ་དུས་ཨ་ནི་རྒན་ལགས་ཀྱིས་ནི་ད་ན་ཚ་མ་ཡོང་བ་དང་ང་ཚོའི་ད་མི་ཚེ་ཚེ་རིང་པོ་བསྡད་པ་དང་སྨོན་ལམ་རྒྱག་གི་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ།